ཁམས་བཟང་། བསྐྱར་དུ་བྱམས་འདྲིའི་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉི་མ་གསར་པ་བརྙན་ཐུང་གསར་པ་ཆགས་ཡོད། དེ་རིང་ང་ཚོ་དེ་ད་ཅོ་ར་བི་ཨ་ཇི་ཁ་སང་མིག་བརྟག་དཔྱད་བྱེད་གར་འགྲོ་བ་རེད། ད་དེ་རིང་དེ་ལ་ཁྲག་བརྟག་དཔྱད་བྱེད་ཡ་རེད། འདི་ག་ནང་བཞིན་ECG་བྱས། ཨ་ནི་འདི་ག་ནང་བཞིན་eye scanning་བྱས་མང་པོ་ཅིག་བྱེད་དགོས་འདུག་དེ་སོང་ཙང་ད་རིང་ང་ཚོ་ཡང་བསྐྱར་ཀུ་ཤ་ན་གར་ལོ་པ་མུ་དྲ་ལ་འགྲོ་འདོད་ཡོད། དེ་རིང་ང་ཚོ་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡོད། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་ཡོད། ལགས་སོ། དེ་རིང་འདི་ད་ཀུ་ཤ་ན་གར་ལ་དེ་འདྲ་གནམ་གཤིས་ཡག་པོ་ཞེ་དྲག་འདུག་ཉི་མ་ད་ཚ་པོ་འདུག་ར། པཱ་ལགས་དེ་རིང་རོགས་པ་སླེབས་རེད། པཱ་ལགས་ཨ་མ་ལགས་དེ་རིང་རྣམ་པ་ལ། སྐད་གྲགས་ཆེན་པོ་རེད་ད་དེ་དགོན་པ་དེ། ཀླུ་མོ། ལྷ་མོ། འདི་ང་ཚོ་ཟམ་པ་དེ། ཀུ་ཤ་ན་གར་གྱི་ཟམ་པ། ཉི་མ་གཉིས་པ་གི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་བུ་མོ་ལགས་རེད་མཉམ་དུ་ཡོད། ཨ་ཅག་མཉམ་དུ་ཡོད་ང་ཚོ། ཨ་ནི་ད་རེས་ཁྲག་ཤེད་དང་ཨ་ནི་ECG་དང་། གཅིག་ད་མ་ད་གཅིག་ཡང་ཅེག་བྱེད་དགོས་རེད་ལབ་སོང་། ད་རང་ཆུ་ཚོད་10་དང་ཕྱེད་ཀ་ཤོར་ལབ་སོང་། ཨ་ནི་ང་ཚོ་དེ་སླེབས་ནས་སྒུག་བསྡད་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ECG and blood test only. Yeah, yeah. Eye scanning, after report can. Yeah, after report now. Blood test དང་ཁྲག་བརྟག་དཔྱད་བྱས་ཏེ་ECG་བྱས་ཨ་ནི། No, no, before it was 120, 175 something, yeah. ಈಗ ನಾರ್ಮಲ್ ಆಯ್ತು. ಏ, ಟೆನ್ಷನ್ ಮಾಡ್ಕೊಂಡ್ರ ಅದಕ್ಕೆ? ಇವತ್ತು ಸ್ವಲ್ಪ ಡಯಟ್ ಮಾಡ್ಕೊಂಡು. ಓಕೆ, ಓಕೆ. ಸರಿ ma'am, last time ನೀವು་40,000 ಹಾಕಿದ್ದು ಮ್ಯಾಮ್. 40,000. 40,000 ma'am. ཚར་རོ། ད་བརྟག་དཔྱད་བྱས་ཨ་ནི། ཁྲག་བརྟག་དཔྱད་བྱས་ཆ་ཚང་ཚར་རོ། ལོ་ད་མིག་དེ་ལེན་སི་གར་གིན་ལབ་འདུག་ཨ་ནི་ཆུ་ཚོད་8་ཕྱེད་ཀ་ལ་ཡང་འགྲོ་ཞིག་ལབ་འདུག་ད་ད་རིང་དང་ཁ་སང་དང་ཚར་ཉི་མ་གཉིས་གཉིས་ད་སྨན་ཁང་ནང་ལ་འགོར་རེད། ཁྲག་བརྟག་དཔྱད་བྱས་ཨ་ནི་ཁ་ལག་པ་དང་ECG་དེ་ཨ་ནི་མིག་ཏུ་འགོ། eye scanning། ཏེས་ད་ཕྱི་ཉི་མ་ནས་ངས་ལ་བཟོས་ཡིན་ན་ཏེས་ཡག་པོ་ཡོད། ད་ཏེས་འདི་གི་ཨ་ནི་ཏེས་ལེཊ་ཞིག་བཞག་ཟེར་ལབ་འདུག་ཁོ་ཚོ་ཡང་ཏེས་ད་དང་དེ་གི་ཁོ་རང་ཏེས་གོང་ཆེ་ཆེན་པོ་འདྲ་པོ་ཏེས་ད་ཐེ་བ་འདྲ་པོ་སླེབས་སོང་། ཁོ་ཚོ་ཐེ་བ་འགོག་གི་ལབ་འདུག་སེམས་བཟང་ཚོགས་པ་ཚོགས་གཙོ་གི་ཨ་ནི་ཇའི་སྒྲོལ་མ་རོགས་པ་གནང་སོང་། ཨ་ནི་འདི་བ་ལ་ཚང་མ་ཌོ་ནེ་ཤན་ཞལ་འདོན་གནང་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ས་མི་ཤེས་ཅིག་བཏང་ཡ་རེད། ཆུ་ཚོད་8་ཕྱེད་ཀ་ལ་ཕེབས་ན་ངོ་རྒོལ་བྱེད་ལབ་སོང་། ཁྱོད་དེ་དུས་ཚོད་ས་ཡི་དྲི་ས་ཡི་ཞུ་གི་དུས་ཚོད་8་པ་ལ་ཤོད་ལབ་སོང་། ང་ཚོ་སང་ཉིན་ཆུ་ཚོད་8་པ་ལ་ད་ཞབས་ཞུ་བཏང་ག་འགྲོ་ཡ་རེད། ཅོ་ཅོ་ར་བི་གི་མིག་དེ་རེ་བ་ལ་ནི་གང་ཚང་མ་ཡག་པོ་བྱུང་བའི་སྨོན་ལམ་ཡོད། ཅོ་ར་བི་གི་མིག་དེ་ལམ་ལྷོང་བྱུང་བའི་སྨོན་ལམ་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་ཀུ་ཤ་ན་ག་ཞོར་ལ་ད་མ་ལོག་ནས་ཞོར་ལ་ངས་དེ་སྟོན་རེ་བྱོས་ར། River། ཟམ་པ་དེ་ཀ་བལ་རི་ཝར། And this is a Kaveri Ghat. འདི་རེད་ད། ཅེས་ལེ་ཞོགས་པ་དེ་ལེ་ཕུལ་ཞུ། ར་ཅོ་ར་བི་ད་ཅོ་ར་བི་སྐྱེ་དམན་གཉིས་ཀ་སླེབས་སོང་ཡིན་ཅེ། ཅོ་ར་བི་གི་བཟའ་ཟླ་ལས་ར་སྐྱེ་དམན་སླེབས་སོང་རོགས་པ་ལ་ཡིན་ཅེ། नमस्ते आंटी, आप कैसा है? ठीक है, अच्छा। रहना बहुत खुशी है। ओह, so cute, अच्छा। इतना सुंदर है बीबी। पहले भी मदद करा, अभी भी मदद करा, हमारा भी कौन भी नहीं, उसका भी कौन नहीं, बहुत खुशी हो रहा है। ओह, यो, कोई बात नहीं, हाँ। अयो, कोई बात नहीं, हाँ, अयो। हमारा तो कौन भी नहीं है, उसका छोड़ने से। अयो। मत रो, हाँ। ठीक है। अभी सर्जरी हो रहा है ना, अभी ठीक हो जाएगा। फिर कम करेगा। ठीक है, मत दो, हाँ। आज तो बहुत जमीन में बिजी है, लोथा में थोड़ा कम है ना। ཆུ་ཚོད་9་པ་ལ་སླེབས་སི་ལེགས་ལ་སོ། ང་ཚོ་ཆུ་ཚོད་8་པ་ཡ་ནི་8་པ་སླེབས་ལ། ང་ཚོ་8་པ་སླེབས་རེད་ད་ཨ་ད་ཆ་ཤས་ད་ནས་ཅི་ནི་ནང་ལ་རང་སང་ཅེག་ཅིག་རེད། དཔེ་ནོར་མལ་འདུག་ལབ་འདུག་ང་ཡི་སེམས་པ་དཔེ་དགའ་པོ་བྱུང་སོང་། ནས་ད་ཤ་གི་བཏང་ཡ་ཡོད་པའི་ཁོང་ཚོ་འགོ་བཙུགས་བསྡད་ཤག་ད་གཞན་པ་ངས་མང་པོ་བཏང་བསྡད་ཤག་ང་ཆུ་ཚོད་9་པ་ལ་ལེན་ཟིན་ན་ལས་འགྲོ་སོང་ལས་སང་ཡིན་ས་རེད། བསྡད་བསྡད་ཡོད། ཨ་འདི་སྐྱེ་དམན་མ་ཡོང་རང་ནས་སྐྱེ་མོ་འུ་ཚོ་སྐྱེ་དམན་སླེབས་ཤག་འོ་ད་གཞན་པ་སླེབས་ནས་འགྲོ་མ་རེད། བུ་མོ་ལ་གཉིས་ཡོད་ང་ལ་རོགས་པ་བྱེད་ན་ང་ནས་འདི་ཡིན་མ་སོང་། ད་སེམས་པ་རོགས་བདེ་མི་འདུག་མོ་སྐྱེ་དམན་སླེབས་ཡོད་རེད་མི་འདུག་མ་ཡོང་ལ་ནས་སྐྱེ་ངས་མི་འདུག་མ་རང་གཞུག་གུ་སླེབས་སྐྱེ་དམན་ཧ་ཅང་བུ་མོ་ང་གཉིས་ངས་སླེབས་ཤག་ད་ཡིན་ནའི་མོ་རང་རྗེས་སླེབས། ང་ད་དུ་ལས་ཟེར་ཨ་ནི་ད་དུ་བསྡད་ཡོད། ཨ་ནི་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཉི་མ་ཡང་ང་བུ་མོ་ལ་གི་དཔེ་མི་སྲིད་ཀྱི་རོགས་པ་བྱས་སོང་། དེ་ད་ལྟ་བར་དུ་ལོ་གཉིས་གསུམ་མི་ཡག་པོ་མཐོང་གི་འདུག་ཁ་སང་ཌོག་ཊར་གྱིས་ཉི་མ་གར་སྐྱོད་དེ་དཔེ་ཡག་པོ་འདུག་ལབ་ཀྱི་འདུག་འདི་ནས་ཞེས་ད་ལྟ་གསར་པ་ག་རེ་རེད། ང་རང་མ་ཤི་བར་དུ་བོད་པའི་གི་བཀའ་དྲིན་ཆེ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེ། ང་ཐུགས་ཆེ་ནས་ད་མི་ཚེ་སྐྱེལ་ཡ་ལ་ང་ཨེ་ཐུག་གི་འདུག་དཀའ་ལས་རྒྱབ་ཐུབ་ས་རེད། ལས་ཀ་བྱེད་ཐུབ་ས་རེད་བསམ་གྱི་ང་རང་སེམས་པ་དཔེ་མ་སྲིད་པ་རང་དགའ་པོ་བྱུང་སོང་། ང་རང་རོགས་པ་བྱེད་མཁན་ཚང་མ་ལ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་གཤག་བཅོས་བཏང་ཡ་གི་དུས་ཚོད་སླེབས་སོང་། ད་ལྟ་ད་སྐར་མ་ཁ་ཤས་ཤིག་ནས་ཕྱིན་ན་གཤག་བཅོས་བཏང་ཡ་རེད་ཤག་ཨོ་ཁེ། ང་ངན་གྱི་དེ་ནས་སྐད་བཤད་ཤོག་གི་འོ་ཐུགས་རྗེ་གནང་། ཚང་མ་བུ་མོ་ལ་འདིར་ཞུ་གི་ཡོད། བུ་མོ་ལ་མིང་ཚེ་ག་རེ་ཡིན་ནའི་གི་ང་ལ་རེ་བ་རྒྱག་ཕོན་བཏང་ག་འདྲ་འདུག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 ་སྐད་ཆ་དྲིས་རེད། ད་ནི་དེ་ནས་ཞིག་བུ་མོ་གི་པ་ཕ་ཨ་མ་ཡིན་ནའི་མིན་ནའི་གི་ད་ང་རང་གི་བཀའ་དྲིན་ཆེན་པོ་ཡི་བྱམས་པ་ལགས་བྱམས་པ་ལགས་ཀྱི་དེ་ནས་བུ་མོ་ལ་དེ་བུ་མོ་ལ་ཡང་ཅིག་ཚང་མ་ལ་དེ་རོགས་པ་ཆེན་པོ་རེད། དཔེ་མ་སྲིད་གི་མ་ཤི་ནའི་གི་སར་མ་ཤི་མ་ཤི་ནའི་ད་ང་སེམས་པ་ནང་ཡོད་ཉ་དེ་ཡོད། ཨོ་ཁེ་ཆེ་ལ། ཁྱེད་ཚོས་ར་བའི་གཤག་བཅོས་བཏང་ག་འདྲ་རེད། ཨ་ནི་སྨོན་ལམ་ཡོད་ཅོ་ཅོ། གཤག་བཅོས་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ལགས་སོ། Chocolate, any chocolate is there? བྷ་ར་སི་ཚོགས་པ་ལ་རིན་པོ་ཆེ་1020་གནང་ཤག་ཐུགས་རྗེ་གནང་། ད་བི་ད་ཨོ་ལྟོས་ཡ་ད་མིག་ཡ་ཡ་ད་ང་ཚོ་ད་ལྟ་ཤི་ནི་ཅོ་ར་བི་མིག་ཆགས་སོང་། ད་ང་ཚོ་ཕར་ལོག་འགྲོ་ཅོ་ར་བི་ཁ་ལག་ཟ་རྒྱུ་རེད། ཁ་ལག་ཟ་བྱེད་ར། ཡ་ལགས་སོ་ཅོ་ར་བི་ལྕགས་པོ་བྱེད་ལོ་ཡ་ལ། ལགས་སོ། ལགས་སོ། པགས་པ་དང་བཀབ་འདུག་ཨ། དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཚར་སོང་། རྗེས་ཅིག་ར་བི་དེ་སླེབས་ཏེ་བཞག་རྒྱབ་ནས། དཔེ་ཡག་པོ་ཆགས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཚང་མ་ལོ་རྗེས་མའི་བརྙན་ཐུང་མཇལ་ཡོང་། ཞེ་གཅིག་མ་བཟོ་མ་བཞག་ཞེ་གཉིས་ཡོད་རེད། ཨ་ནི་1000་དེ་རག་ག་ནི་ཁོ་ཚོ་དེ་ཤིང་ཏོག་ཉོས་བྱུང་ལོ། ཤིང་ཏོག་ལེན་ལོ་ཨ། ལ། མི་དེ་1000ལྷག་སོང་ཕྱིན་ཏོང་ལ། ལ་ཡ། ལ། अभी रेस्ट अच्छा करो, खाना अच्छा दो, हाँ। ये शुगर इंक्रीज करने वाला मत खाओ। ये ཕར་ལོག་འདུག་དེ། གཤག་བཅོས་ཚགས་ཚུད་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་ར་བི་ད་ཅི་ར་བི་སྐྱེ་དམན་བྱས། ཚང་མ་དེ་ལོག་འདུག་དེ། ད་ཡག་པོ་བྱུང་སོང་། རང་སྐྱེ་དམན་བྱས་ཨ་ནི་ཨ་ཅག་ཁོང་ཚང་མ་ཨ་ནི་རེད་དེ་ད་ལོག་གི་ཡོད། ཐུགས་རྗེ་གནང་། དཔེ་མ་སྲིད་དགའ་པོ་བྱུང་སོང་། ཐུགས་རྗེ་གནང་། Bye bye. ད་རིང་25བྱས་གཤག་བཅོས་ཡག་པོ་བྱུང་སོང་། ལགས་སོ། ད་རིང་བརྙན་ཐུང་འདི་ག་ཙམ་ཡིན། རྗེས་མའི་བརྙན་ཐུང་མཇལ་ཡོང་།